འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨི་རན་གྱི་ཐོག་ལ་ཨ་མི་རི་ཀ་གི་དྲག་རྒོལ་ཚབས་ཆེན་ཞིག་ཐེངས་གཉིས་པ་དེ་བྱས་པའི་དེ་འདྲ་གི་གནས་ཚུལ་མ་རེད། དེ་དང་འབྲེལ་བའི་གི་ད་ད་ལྟ་གནས་ཚུལ་ཞིབ་ཕྲ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ཧ་ཅང་གི་གནད་འགག་ཆེ་བའི་གི་ཟམ་ཆེན་དེ་འདྲ་ཅིག་བཏོགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་9ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་ཁྲོད་ནས་ཨ་རི་གིས་ཆེས་ཟབ་ཤོས་ཀྱི་ཨི་རན་གྱི་ཐོག་ལ་དྲག་རྒོལ་ཐེངས་གཉིས་པ་ཅིག་བྱས་པའི་དེ་འདྲ་གི་གནས་ཚུལ་རེད་འདུག་རེད། དེ་ཡིན་ཙམ་པ་ད་དྲག་རྒོལ་དེ་དང་འབྲེལ་བའི་གི་ཞིབ་ཕྲ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་ཧ་ཅང་གནད་འགག་ཆེ་བའི་གི་ཟམ་ཆེན་དེ་འདྲ་ཅིག་དྲག་རྒོལ་འདི་གོང་ནས་བཏོགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ད་རེས་ཟམ་པ་འདི་གཏོར་རྒྱུ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་བཤད་སྲོལ་བྱས་པ་ཡིན་ན། འབར་མདེལ་གཡུགས་ནས་དེ་ནས་ཟམ་པ་འདི་གཏོར་རྒོལ་གཏོང་བ་ཅིག་བཤད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་ཟམ་པ་འདི་འདྲ་ཡིན་ན། ཨ་ནི་ཟམ་པ་ལ་ད་རིགས་འདྲ་མི་འདྲ་ཡོད་ནི་རེད་མ་རེད། གཅིག་ཟམ་པ། གཅིག་ཞིག་རླངས་འཁོར་འགྲོ་རྒྱུ་གི་ཐོག་ནས་ཡིན་ན་ཡང་། མེ་འཁོར་འགྲོ་རྒྱུ་གི་ཐོག་ནས་ཡིན་ན་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཟམ་པ་འདི་འདྲ་ཡིན་ན་མེ་འཁོར་གི་འགྲོ་ས་གི་ད་ཟམ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདི་གི་ངོས་ནས་ཡིན་ན། ཨ་ནི་ཟམ་པ་འདི་ལ་གཏོར་རྒོལ་ཐེབས་ཡོད་ཚུལ་ཡོངས་གྲགས་ཀྱི་ཁོ་རང་ཚོ་གི་ད་ཁས་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པ་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ད་རེས་ཟམ་པ་གཏོར་རྒོལ་གཏོང་ས་འདི་འདྲ་ཡིན་ན་གཙོ་བོ་ཨི་རན་གྱི་ལྷོ་བྱང་གཉིས་ནང་བྱང་ཕྱོགས་ལ་ཡོད་པའི་གི་ས་ཁུལ་ནང་ལོགས་ལ་ད་རེས་ཀྱི་དྲག་རྒོལ་བྱས་པའི་གི་ཁྲོད་ནས་དེ་ནས་ཟམ་པ་འདི་ལ་གཏོར་རྒོལ་ཐེབས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཟམ་པ་འདི་ཡོད་ས་གི་ད་ལྟ་བརྩིས་པ་ཡིན་ན་ཨི་རན་གྱི་ཞིང་ཆེན་གོ་ལི་སི་ཐན་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པའི་གི་རྫོང་ཁུལ། རྫོང་དེ་གི་མིང་ལ་ཨ་ཁ་ལ་ལབ་ནས་དེ་འདྲ་ཅིག་ལབ་འདུག་འདིའི་ནང་ལོགས་ལ་ད་ལྟ་ཟམ་པ་དེ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ཟམ་པ་འདི་ཨི་རན་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་གཅིག་ཡིན་པ་མ་ཟད། ད་རེས་ཨ་མི་རི་ཀ་གིས་འདི་ལ་གཏོར་རྒོལ་གཏོང་ནས་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་འདི་གི་ཐོག་ལ་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ཚབས་ཆེན་བཏང་ཡོད་པ་ཡིན་ན་ཨ་ནི་ཟམ་པ་འདི་ཧ་ལམ་ད་བེད་སྤྱོད་མི་ཐུབ་ཡག་གི་གནས་སྟངས་འདྲ་ཅིག་ཆགས་སྲིད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་འདྲ་ཅིག་རེད་པ་ཡིན་ན། དེ་ནས་ཅིག་ཨི་རན་ལ་ཧ་ལས་པ་གི་ཕམ་ཁ་དང་ཨ་རི་ལ་རྒྱལ་ཁ་ཡིན་པ་མ་ཟད། ཁོ་གཉིས་བར་གྱི་དམག་འཁྲུག་སྔ་ཕྱི་བར་གསུམ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁྲོད་ནས་ཟམ་པ་གི་ཐོག་ལ་ད་དེ་སྔོན་དྲག་རྒོལ་མང་པོ་བྱས་པ་རེད་དེ། ཡིན་པ་ཡིན་ནའི་དེ་ཚོ་གི་ཁྲོད་ནས་ད་རེས་ཀྱི་འདི་དམིགས་བསལ་གྱི་ད་ཚབས་ཆེ་བའི་གི་གཏོར་རྒོལ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་གལ་ཆེ་བའི་གི་ད་མེ་འཁོར་གི་ཟམ་པ། དེ་ཡིན་ཙམ་པ་ད་མེ་འཁོར་གི་ཟམ་པ་འདི་གལ་ཆེ་ཚུལ་གི་ཐོག་ནས་ག་འདྲ་རེད་ཟེར་ནས་འདི་གི་ཐོག་ལ་བཤད་ཡོང་དུས། ད་དེ་གི་ཐོག་ལ་རྒྱུས་ལོན་ཐུང་ཐུང་བྱས་པ་ཡིན་ན། ད་ཟམ་པ་འདི་གི་མིང་ལ་ཡོངས་གྲགས་གི་ཐོག་ནས་བཤད་བསྡད་ཀྱི་དེ་Aqa Tarik Khan Bridge ལབ་ནས་གང་ལྟར་དེ་འདྲ་ཅིག་མིང་བཏགས་འདུག་དེ་ནས་ཟམ་པ་འདི་འདྲ་ཡིན་ན་ད་གཙོ་བོ་ཨ་ནི་ཅིག་ཨི་རན་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ། དེ་བཞིན་གྱི་ད་ཏུར་ཀི་སི་ཐན་ལབ་ཡ་འདྲ་དེ་འདྲ་གི་རྒྱལ་ཁབ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་དང་དམིགས་བསལ་གྱི་ཚོང་འབྲེལ་འབྲེལ་མཐུད་ཀྱི་ད་ཅི་ཟེར་གི་རེད། མེ་འཁོར་གྱི་ཟམ་ཆེན་དྲང་མོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་ཡིན་ཙམ་པ་ད་ཟམ་ཆེན་གནད་འགག་ཆེན་པོ་འབྲེལ་ལམ་མཐུད་པ་དེ་འདྲ་ཅིག་རེད་ནི་དེ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ད་ཐད་ཀར་མཐུད་བསྡད་པ་དང་། དེ་གཉིས་ཡིན་ན་ད་ལྟ་ཨི་རན་གྱི་འཐུས་ཤོར་རྒྱལ་ཁབ། ལྷག་པར་དུ་ཚོང་འབྲེལ་གྱི་ཐོག་ནས་ཡིན་ན་རེད། གོ་མཚོན་དང་འབྲེལ་གྱི་ཐོག་ནས་ཧ་ཅང་གི་གནད་འགག་ཆེན་པོ་རེད་བསྡད་པ། དེ་ནས་ཁོང་ཚོ་བར་གྱི་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས་གོ་མཚོན་དང་དེ་འདྲ་གི་ཅིག་ད་ཅིག་རོགས་སྐྱོར་བྱེད་ཀྱི་ཡོད་ཚུལ་གྱི་གནས་ཚུལ་མང་པོ་ཐོན་བསྡད་པ། དེ་ཚོ་གི་ནང་ལོགས་ནས་བལྟས་པ་ཡིན་ན། ཨ་ནི་ད་ལྟ་མེ་འཁོར་གྱི་ཟམ་པ་འདི་བེད་སྤྱོད་བཏང་ནས་ཨ་ནི་ཅིག་མཚོན་ཆ་དེ་ཚོ་དབོར་འདྲེན་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་དུས། དེ་ཟམ་པ་འདི་ལྟ་བུ་ཅིག་ད་གཏོར་རྒོལ་ངན་པ་དེ་ནས་ཕར་ཚུར་འགྲོ་སྐྱོད་མི་ཆོག་ཡ་མི་ཐུབ་ཡ་གི་གནས་སྟངས་ཆགས་པ་ཡིན་ན། དེ་ནས་ཨི་རན་ལ་ཨ་ནི་ཅིག་ཚོང་འབྲེལ་གྱི་རང་བཞིན་གྱི་དཀའ་ངལ་ཅིག་བཟོ་རྒྱུ་མ་ཟད་པའི་ཁོ་རང་ཚོ་གི་ད་ལྟ་ད་ཉམས་ཆེ་ཤོས་དེ་འདྲ་ཡིན་ན་གོ་མཚོན་རེད། འདི་ཚོའི་གོ་མཚོན་དེ་ཚོ་གི་ཐོག་ནས་ཡིན་ན་རང་བཞིན་དཀའ་ངལ་ཅིག་བཟོ་རྒྱུ། དེ་དང་མཉམ་དུ་གླེང་ནས་ཀྱི་གནས་ཚུལ་སྔོན་མ་གཅིག་ཐོན་པ་དེ་ཅི་རེད་ཟེར་ན། ད་ཨི་རན་གྱི་འཛམ་གླིང་གི་ཆུ་གླང་ཁ་ཆེ་ཧོར་མུ་ཛི་ལབ་ཡ་དེ་བཀག་སྡོམ་བྱས་པའི་དེ་འདྲ་གི་གནས་ཚུལ་མ་རེད། ད་བར་གཅིག་ལ་འཛམ་གླིང་གི་ཆུ་གླང་ཁ་ཆེ་འདི་གི་ཐོག་ནས་ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་གི་ཐོག་ནས་བཤད་པ་ཡིན་ན། ད་ཧ་ལས་པ་གི་གནད་འགག་ཆེ་བོ། འཛམ་གླིང་གི་སྤྱི་ཡོངས་ནས་མཚོ་ཐོག་ནས་ཚོང་རྒྱག་རྒྱུ་དང་འབྲེལ་བའི་ཐོག་ནས་ཕར་ཚུར་འགྲོ་སྐྱོད་བྱེད་རྒྱུ་ཡིན་ན་20%ཙམ་བཤད་བསྡད་ཀྱི་ཡོད་རེད། དེ་ནང་ལོགས་ནས་གཙོ་བོ་ཡུ་རོབ་དང་ཨེ་ཤི་ཡ་ནང་ལོགས་ནས། ད་ཚོང་འབྲེལ་ཨེ་ཤི་ཡ་ནང་ལོགས་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་མཚོ་འདི་གི་བརྒྱུད་ནས་བེད་སྤྱོད་ཆེ་ཤོས་ཅིག་ཆགས་ཀྱི་ཡོད་པའི་གནས་ཚུལ་རེད། ཡིན་པ་ཡིན་ནའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ ཨི་རན་གྱིས་དེ་འདྲའི་ཚོགས་འདུ་གི་ཐོག་ལ་བཀག་སྡོམ་བྱས་པ་ཡིན་ན། འཛམ་བུ་གླིང་རྒྱལ་ཁབ་ཚང་མ་སྐད་ཤོབ་དེ་འདྲ་ཅིག་བཤད་ནས། འཛམ་བུ་གླིང་སྤྱི་ཡོངས་ལ་ད་ནུས་ཤུགས་ལྷག་པར་དུ་སྣུམ་དང་དེ་འདྲ་གི་ཐོག་ནས་དཀའ་ངལ་ཆེན་པོ་ཅིག་བཟོས་པ་ཡིན་པ་ཡིན་ན་ཀྱང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་ལ་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་ཐད་ཀར་ད་ངོ་རྒོལ་ཆེན་པོ་བྱེད་རྒྱུ་ལས་ལྡོག་སྟེ། ཐ་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་གི་ཚོགས་འདུ་ཚོགས་དགོས་ཟེར་ཡིན་ན། ཨི་རན་གྱི་ཞབས་ཏུ་འཛམ་གླིང་གི་ཆུ་ལམ་ཁག་ཅན་འདིའི་སྒོ་ཕྱེ་ནས། འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ཤར་བསྐྱོད་ཐུབ་རྒྱུ་ལ་བྷ་རེན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཅི་ཟེར་གི་རེད་ཅིག་བདེ་འཇགས་ལྷན་ཚོགས་ནང་ལོགས་ལ་དམིགས་བསལ་གྱི་གྲོས་འཆར་བཏོན་ཡོད་པ་ཡིན་ན་ཀྱང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་གཙོ་བོ་བྱས་པའི་གི་ར་ཤི་ཡ་གཉིས་ཀྱིས་དེ་ལ་རྒྱབ་སྐྱོར་མ་བྱས་པའི་སྟེང་ནས་གྲོས་འཆར་དེ་ནུས་མེད་སོང་བའི་གི་གང་ལྟར་དེ་རིགས་ཀྱི་གནས་ཚུལ་ཡོད་དེ་རེད། དེ་ཡིན་ཙང་མ་སྐབས་དེ་དུས་གནས་ཚུལ་མང་པོ་ཐོན་པ་རེད། ཅེས་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཆ་མཚོན་ན་ཆུ་ལམ་དེ་དེ་འདྲའི་གལ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ན་ཀྱང་། ཨ་ནི་དེ་འདྲའི་གི་ཨི་རན་ལ་ངོ་རྒོལ་མི་བྱེད་ཡ་དེ། ཨ་ནི་ཅིག་ཁོ་རང་ཚོ་གི་དེ་སྔོན་ཆུ་གི་ཐོག་ནས་སྣུམ་དབོར་འདྲེན་བྱས་བསྡད་པ་དེ། ད་ས་གི་ཐོག་ནས་ཨ་ནི་སྣུམ་དབོར་འདྲེན་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་ནས། ད་དེ་འདྲ་ཡིན་ན་གཙོ་བོ་ད་ལྟ་གི་ཟམ་ཆེན་འདི་གི་ཐོག་ནས་ཨ་ནི་སྣུམ་དེ་ཚོ་དབོར་འདྲེན་བྱེད་ཀྱི་ཡོད་པའི་རྒྱུ་མཚན་དེ་ནི་ཁོ་རང་ཚོ་ལ་གྱོང་རག་གི་མེད་པར་བརྟེན། ཨ་ནི་ཨི་རན་ལ་ངོ་རྒོལ་བྱེད་ཀྱི་མེད་པའི་ད་གང་ལྟར་རྒྱུ་མཚན་དེ་འདྲ་མང་པོ་ཅིག་ཐོན་ཏེ། དེ་ལ་རྒྱུ་མཚན་མེད་པ་རྩ་བ་ཉིད་ནས་མ་ཡིན་པ་བསམ་པ་དེ་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཡིན་པ། མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆ་མཚོན་པ་ཡིན་ན། ད་སྣུམ་ཙམ་མ་རེད། གཞན་པ་གི་ད་ཅིག་ཅ་ལག་དང་དེ་འདྲ་གི་ཐོག་ནས་ཚོང་བརྒྱབ་ས་གི་ཐོག་ནས་ཡིན་ན། ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ད་ལྟའི་གི་ཟམ་ཆེན་འདི་གི་མེ་འཁོར་གི་ཟམ་ཆེན་འདི་གི་རིང་ཚད་ཐོག་ནས་བཤད་ཡོང་དུས་མི་ཊར་450་ཐམ་པ་ཡོད་པ། དེ་གི་རྒྱ་ཆེ་ཆུང་གི་ཐོག་ནས་བྱས་ན་མི་ཊར་8་ཙམ་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཨི་རན་ནང་ལོགས་ནས་ཁོ་རང་ཚོ་གི་ཕར་ཤི་རྒྱག་གི་ལྷག་པར་དུ་ད་ཁོ་རང་ཚོ་ལ་ད་ལྟ་ཅི་ཟེར་གི་རེད། ཚོང་ཤག་ཡོད་ན་མེད་ན། ཡང་ན་འཐུས་ཤོར་རྒྱལ་ཁབ་ཡོད་ན་མེད་ན། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་དེ་ཚོ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་མ་ད་དེ་ཚོ་གི་མཚོན་ཆ་གི་ཐོག་ནས་ཡིན་ན་རེད། དཔལ་འབྱོར་གི་ཐོག་ནས་ཡིན་ན་རེད། དམིགས་བསལ་གྱི་རོགས་སྐྱོར་བྱས་བསྡད་པ། ལྷག་པར་དུ་ཨི་རན་ནང་ལོགས་ནས་དཔལ་འབྱོར་དང་དེ་འདྲ་གི་ཧ་ལས་པ་གི་ཅི་ཟེར་གི་རེད་ཅིག་ད་རྙོག་དྲ་ཕྲ་མོ། ཉམས་རྒུད་ཕྲ་མོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་སྔོན་ཨི་རན་ནང་ལོགས་ལ་ཨ་ནི་དཔལ་འབྱོར་ཉམས་རྒུད་སོང་བའི་རྒྱུ་མཚན་དེ་ནི་ཨ་ནི་ནང་ལོགས་ཟིང་འཁྲུག་བྱུང་བའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙང་མ་ད་སི་རི་གི་ཟམ་ཆེན་འདི་ལ་ཨ་མི་རི་ཀ་གི་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན། ཨི་རན་གི་ནུས་པ་དེ་རང་བཞིན་གྱི་དམག་གི་སྟོབས་ཤུགས་ཐོག་ནས་བཤད་ན་མཚོན་ཆ་ཡིན་ན་རེད། ཚོང་འབྲེལ་དཔལ་འབྱོར་དེ་ཚོ་ཡིན་ན། ད་དེ་ཚོ་མེད་སོང་ན་དམག་གི་སྟོབས་ཤུགས་དེ་རང་བཞིན་གྱི་ཉམས་ཡག་གི་འབྲེལ་བ་ཆགས་བསྡད་དུས། འདི་གི་ཐོག་ནས་ཧ་ཅང་གི་གལ་ཆེ་ཆེན་པོ་ཅིག་ཆགས་པ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཆ་མཚོན་པ་ཡིན་ན། དེའི་གི་ཐོག་ནས་ཧ་ཅང་གི་ཡང་ཕམ་ཁ་ཆེན་པོ་ཅིག་རང་བཞིན་བྱུང་ཡོད་པའི་གི་དེ་འདྲ་གི་གལ་ཆེ་བའི་གི་ད་ད་རེས་ཨ་མི་རི་ཀ་གི་དྲག་རྒོལ་འོག་ནས་ཨ་ནི་ཅིག་ཟམ་པ་མེ་འཁོར་གི་ཟམ་ཆེན་འདི་ལ་གཏོར་རྒོལ་ཡང་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲའི་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་དུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་སོང་འདུག་དེ་འདྲ་ཡིན།